ཊུབ་གསན་གཟིགས་གནང་མཁན་ཡོངས་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཚང་མ་ལྷན་རྒྱས་ཚང་མ་ཨ་ནི་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་ལྷོང་ཡག་པོ་ཡོད་པའི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཨ་ནི་ད་ད་ལན་དེ་གུས་པའི་གི་གནས་ཚུལ་ཞུ་བ་བཅར་གི་ཡོད། ད་ད་རིང་ག་རེ་ཞུ་བ་ཡིན་ན། གཙོ་བོ་ད་ཧྥ་རན་སི་ནང་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་དང་ནང་བཞིན་གྱི་ཨ་ནི་ང་ཚོ་ད་ཡིག་ཆ་དེ་མིང་ལ་འདི་ཟེར་དགོས་ར། འགྲུལ་སྐྱོད་ལག་ཁྱེར་ཟེར་ལབ་དགོས་ར། ད་དེ་ལ་དེ་ཧྥ་རན་སི་སྐད་ལ་titre de voyage ཟེར་གྱི་འདུག titre de voyage དང་carte de séjour དེ་འདྲའི་གི་ཡོད་མཁན་ཚོ་གི་ཆེད་དུ་ད་ང་ཚོ་ཡར་མར་འགྲོ་དུས་ཙ་ནས་དཀའ་ངལ་ཅིག་འཕྲད་ཐུབ་ཀྱི་ཡོད་རེད། དེང་སང་འོ་དེའི་ཆེད་དུ་གནས་ཚུལ་དེ་ཞུ་ག་བཅར་ཡིན། ཨ་ནི་ཚང་མས་ཡག་པོ་བྱས་ནས་གསན་རོགས་གནང་ཞུ། ད་གནས་ཚུལ་དེ་ག་རེ་ཞུ་ཡས་ཡིན་ཞུས་པ་ཡིན་ན། ད་གནས་ཚུལ་དེ་འདི་རེད་ཤག་ད་ང་ཚོ་དེ་ཨ་ནི་གཙོ་བོ་ད་ཧྥ་རན་སི་ནས་ཕར་བལ་ཡུལ་ཕྱོགས་དང་ཨ་ནི་བལ་ཡུལ་ཕྱོགས་དང་ད་ག་ནང་བཞིན་གྱི་འདི་ཚོ་ལ་ཨ་ནི་གུང་སེང་དང་སོ་སོ་ཕ་མ་ཐུག་འཕྲད་ལ་ཕེབས་མཁན་ཚོ་གི་ཆེད་དུ་ཨ་ནི་གནས་ཚུལ་དེ་དཀའ་ངལ་འཕྲད་ཐུབ་ཀྱི་འདུག་ག་རེ་ཞུས་པ་ཡིན་ན། ད་དཔེར་ན་ཆ་བཞག་ན་བལ་ཡུལ་འདྲ་བོ་ཅིག་ལ་གུང་སེང་འདྲ་བོ་ཅིག་ཕེབས་མཁན་ཡོད་པ་ཡིན་ན། ཨ་ནི་གནམ་གྲུ་དེ་ད་པེ་རི་སི་ནས་ཕར་གནམ་གྲུ་དེ་འཕུར་བྱས། ཨ་ནི་རྒྱ་གར་ལ་བརྗེ་པོ་བརྒྱབ། ཨ་ནི་རྒྱ་གར་ནས་ཕར་ཨ་ནི་བལ་ཡུལ་ལ་ཕར་སླེབས་དེ་ཅིག་ཡོང་གི་ཡོད་རེད། ད་གལ་སྲིད་དེ་འདྲ་ཅིག་ཡོང་གི་དེ་འདྲ་ཅིག་འགྲོ་མཁན་ཡིན་པ་ཡིན་ན། ཨ་ནི་དཔེ་མི་སྲིད་གཟབ་གཟབ་བྱེད་དེ་གལ་ཆེན་པོ་ཞིག་རེད་ཤག་ཨ་ནི་ང་ཚོ་ཧྥ་རན་སི་པེ་རི་སི་ནས་ཤར་རྒྱག་འདི་བལ་ཡུལ་ལ་གནམ་གྲུ་ཤར་རྒྱག་ཡོད་མ་རེད། ཨ་ནི་ཡིན་གཅིག་མིན་གཅིག་གནམ་ཐང་ཅིག་ལ་གནམ་གྲུ་ཅིག་བརྗེ་པོ་རྒྱག་དགོས་ཀྱི་ཡོད་རེད། བྱས་ཙང་གནམ་གྲུ་དེ་བརྗེ་པོ་རྒྱག་དགོས་དུས་ཙ་ནས་ད་རྒྱ་གར་ལ་ཁྱོད་གནམ་གྲུ་དེ་བརྗེ་པོ་མ་རྒྱོབ་རོགས་གནང་ཞུ་གི་ཡོད། རྒྱ་གར་ལ་གནམ་གྲུ་དེ་བརྗེ་པོ་རྒྱག་པ་ཡིན་ན། ཨ་ནི་ང་ཚོ་ལ་ཨ་ནི་རྒྱ་གར་གྱི་བི་ས་དེ་ཞུ་དགོས་ཀྱི་འདུག་ཨ་ནི་བི་ས་དེ་མིང་ལ་Transit Visa ལབ་ཀྱི་འདུག་འོ་དེ་ཡིན་གཅིག་མིན་གཅིག་ཞུ་དགོས་ཀྱི་འདུག་གལ་སྲིད་ཞུ་བ་ཡིན་ན་བི་ས་དེ་བི་ས་གཅིག་རང་མ་གཏོགས་ཡང་བི་ས་ཐེངས་མ་གཉིས་གསུམ་དེ་འདྲ་ཞུ་དགོས་ཀྱི་མི་འདུག་ཕར་འགྲོ་དུས་བི་ས་གཅིག་དང་ཚུར་ཡོང་དུས་བི་ས་དེ་ཞུ་དགོས་ཀྱི་མི་འདུག་ཨ་ནི་མི་ཁ་ཤས་དྲི་བ་དེ་འདྲ་སླེབས་ཀྱི་འདུག་བ། བྱས་ཙང་ཨ་ནི་རྒྱ་གར་ནས་ད་དཔེར་ན་ཆ་བཞག་ན་བི་སི་ཏ་ར་འདྲ་བོ་ཅིག་གནམ་གྲུ་ཊི་ཀེ་ཊི་གཏོང་བ་ཡིན་ན། ཨ་ནི་བི་སི་ཏ་ར་དེ་ངེས་པར་དུ་རྒྱ་གར་ལ་བརྗེ་པོ་རྒྱག་དགོས་ཀྱི་འདུག་བ། ད་ག་ནང་བཞིན་གྱི་ཨེར་ཨིན་ཌི་ཡ་འདྲ་བོ་ཅིག་ཡིན་ན། ཨ་ནི་རྒྱ་གར་ལ་ཡིན་གཅིག་མིན་གཅིག་བརྗེ་པོ་བརྒྱབ། དེ་ནས་མར་རྒྱ་གར་ནས་ཨ་ནི་བལ་ཡུལ་ལ་ཕར་འཕུར་འགྲོ་གི་འདུག་བ། བྱས་ཙང་དེ་འདྲའི་གནམ་གྲུ་ཊི་ཀེ་ཊི་དེ་མ་གཏོང་རོགས་གནང་ཞུ་གི་ཡོད། དེ་འདྲ་རྡོག་རྡོག་ད་གནམ་གྲུ་ག་འདྲ་བྱས་པ་ཡིན་ན་རྒྱ་གར་ལ་བརྗེ་པོ་བརྒྱབ་བྱས་བལ་ཡུལ་ལ་ཕེབས་དགོས་ཀྱི་ཡོད་ན། གནམ་གྲུ་ཊི་ཀེ་ཊི་དེ་མ་གཏོང་རོགས་གནང་ཞུ་གི་ཡོད། ད་གལ་སྲིད་ཡང་དེ་འདྲའི་ཡང་ཕེབས་མཁན་ཡོད་པ་ཡིན་ན། ཨ་ནི་རྒྱ་གར་གྱི་བི་ས་དེ་ངེས་པར་དུ་ཞུ་དགོས་ཀྱི་འདུག་རྒྱ་གར་དེ་བི་ས་མེད་པ་ཡིན་ན། ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་ཚང་མ་ལ། ཨ་ནི་ང་ལ་དཀའ་ངལ་འདི་འཕྲད་སོང་། ཨ་ནི་ང་རང་ལ་ད་སྤུན་ཀྱག་དང་གྲོགས་པོ་དང་ཁོང་ཚོ་གི་བརྒྱུད་བྱས་ང་རང་ལ་ད་གནས་ཚུལ་འདི་འབྱོར་ཡོང་དུས་ཙ་ནས། ད་གནས་ཚུལ་འདི་གཙང་མ་ག་ཚོད་ག་ག་ཆགས་ཀྱི་ཡོད་ན་བྱས་བྱས། ཨ་ནི་ང་རང་རྒྱ་གར་ཨེམ་བྷ་སི་ལ་རྒྱ་གར་གཞུང་ཚབ་ཁང་ལ་ང་རང་གིས་ཁ་པར་བཏང་ཡིན། སྐད་ཆ་ཐེངས་མ་གཉིས་གསུམ་དྲིས་པ་ཡིན། ངེས་པར་དུ་དགོས་རེད་ལབ་སོང་། titre de voyage ཡིན་མཁན་ལ་ངེས་པར་དུ་དགོས་རེད། titre de voyage ངེས་པར་དུ་དགོས་རེད། ཨ་ནི་ད་གལ་སྲིད་བི་ས་ཞུ་བ་ཡིན་ན་བི་ས་ཉི་མ་ག་ཚོད་འགོར་གྱི་རེད་པས་ཞུས་ཡིན་པ། ཨ་ནི་ངས་བི་ས་ཞུ་བ་ཡིན་ན་བི་ས་ཉི་མ་45ཉུང་མཐའ་ལ་འགོར་གྱི་རེད་ཟེར་གྱི་འདུག་ཨ་ནི་ཁོ་རང་ཚོ་གིས། ཨ་ནི་བི་ས་ཞུ་ཡས་ལ་ཨ་ནི་ཉི་མ་45ཉུང་མཐའ་ལ་འགོར་གྱི་ཡོད་ན། ཨ་ནི་ཟླ་བ་2མང་མཐའ་ལ་འགོར་གྱི་རེད། ཉུང་མཐའ་ལ་ཉི་མ་45འགོར་གྱི་རེད་ཟེར་བ་དེ་འདྲ་ལབ་ཀྱི་འདུག་བྱས་ཙང་ད་ཚང་མ་ཨ་ནི་རྒྱ་གར་ནས་གནམ་གྲུ་བརྗེ་པོ་རྒྱག་མཁན་ཡིན་ན་གཟབ་གཟབ་ཞེ་པོ་གནང་རོགས་གནང་ཞུ་ཡ་ཡིན། ད་འདི་འདི་འདྲ་རེད་ཤག་ད་པ་སི་པོར་ཡོད་མཁན་ཚོ་གིས་འདི་འདྲ་རེད་ཤག་པ་སི་པོར་འདི་འདྲ་དཀའ་ངལ་ཞེ་དྲག་འཕྲད་ས་མ་རེད། པ་སི་པོར་འདི་རྒྱ་གར་ལ་གནམ་གྲུ་བརྗེ་པོ་བརྒྱབ་བྱས་བལ་ཡུལ་ལ་ཕར་ཕེབས་མཁན་ཡོད་པ་ཡིན་ན། པ་སི་པོར་འདི་ཆུ་ཚོད་24ལས་ལྷག་ག་ཅིག་ཨ་ནི་རྒྱ་གར་གནམ་གྲུ་གནམ་ཐང་ལ་བསྡད་དགོས་ཡས་ཀྱི་གནས་ཚུལ་འདྲ་བོ་བྱུང་བ་ཡིན་ན། ཨ་ནི་གཞི་ནས་ཡིན་གཅིག་མིན་གཅིག་ཨ་ནི་ཊ་རན་སིཊ་གི་བི་ས་དེ་ཞུ་དགོས་རེད། གལ་སྲིད་ཆུ་ཚོད་24ལས་ཉུང་བ་ཅིག་བསྡད་དགོས་ཀྱི་ཡོད་ན། ཉུང་བ་ལ་ཡིན་ན། ཆུ་ཚོད་24ལས་ཉུང་བ་ཡིན་ན་ཨ་ནི་ཊ་རན་སིཊ་བི་ས་དེ་ཞུ་དགོས་མ་རེད་ཟེར་བ་དེ་འདྲ་ལབ་ཀྱི་འདུག་བྱས་ཙང་ཡང་མ་འོངས་པ་ལ་ང་ཚོ་རྒྱ་གར་ནས་ནེ་པཱལ་ལ་འགྲོ་མཁན་དེ་འདྲ་ཡོད་པ་ཡིན་ན། ཆུ་ཚོད་24ལས་ལྷག་ད་དཀའ་ངལ་འདྲ་བོ་ཅིག་འཕྲད། 24ལས་ལྷག་ཅིག་ཨ་ནི་ལྷག་པ་ཡིན་ན། རྒྱ་གར་གནམ་ཐང་ལྷག་པ་ཡིན་ན། ཨ་ནི་ད་འདི་ལ་ཡང་ཊ་རན་སིཊ་བི་ས་ཞུ་དགོས་ཀྱི་འདུག་ད་འདི་ངེད་ཀྱི་གནམ་གྲུ་གི་ལས་ཁུངས་ལ་ཕར་ཞུས་པ་ཡིན། ངེད་ཀྱི་གནམ་གྲུ་ལས་ཁུངས་སྔོན་མ་དང་པོ་ཞུ་ཡས་གནམ་གྲུ་ཊི་ཀེ་ཊི་གཏོང་ཡས་འདི་བི་སི་ཏ་ར་ལབ་ཡས་འདི་རེད། བི་སི་ཏ་ར་ལབ་ཡས་འདི་ག་རེ་ཟེར་ན། གཏོང་བ་ཡིན་ན་ཁེ་ཕན་ག་རེ་ཡོད་རེད་ཟེར་ན། གནམ་གྲུ་ད་གོང་ཆེ་ཆུང་ད་ཞེ་དྲག་ཞེ་དྲག་ཁྱད་པར་མི་འདུག་ར། ཡིན་ནའི་ཁོ་རང་ལ་ཁྱད་པར་ག་རེ། ཁེ་ཕན་ཅིག་ག་རེ་འདུག་ཞུས་པ་ཡིན་ན། བི་སི་ཏ་ར་གཏོང་བ་ཡིན་ན་ཨ་ནི་ག་རེ་ཟེར། ཀི་ལོ། མི་རེ་རེ་ལ་ཀི་ལོ་46 46ཁྱེར་ཆོག་གི་འདུག་མཁྱེན་སོང་ཨ། 46 46 བ་ལ། སུཊ་ཀེས་གཉིས་བ་ལ་བཏང་ཡིན། སུཊ་ཀེས་གཉིས་ཀི་ལོ་23 23བྱས་པ་གཉིས་བྱས། 23 གཉིས་བྱེད་དུས་ཙ་ནས་46ཏག་ཏག་རེད་བ། ཨ་ནི་བ་ལ་བཏང་ཡིན། སུཊ་ཀེས་དེ་ལ་ཀི་ལོ་46བྱས། ཨ་ནི་ག་རེ་ཟ། ལག་པ་ལ་འཁྱེར་འགྲོ་དུས་ཀི་ལོ་7ཁྱེར་ཆོག་གི་འདུག་བསྡོམས་པས་ཀི་ལོ་མང་པོ་ཅིག་འཁྱེར་ཐུབ་ཀྱི་འདུག་ཨ། ང་རང་ཚོ་བོད་པ་དང་ང་རང་ཚོ་ཧི་མ་ལ་ཡའི་ལས་རིགས། ང་རང་ཚོ་ཚང་མ་ད་ཅ་ལག་མང་པོ་འཁྱེར་དགོས་ཀྱི་ཡོད་རེད། ཕར་འགྲོ་དུས་ཅ་ལག་མང་པོ་འཁྱེར་དགོས་ཀྱི་ཡོད་རེད། ཚུར་ཡོང་དུས་ཅ་ལག་མང་པོ་འཁྱེར་དགོས་ཀྱི་ཡོད་རེད། ད་བྱས་ཙང་ད་ཤུགས་ཆེ་བ་དེ་འདྲ་ཅིག་རེད་བ། བྱས་ཙང་འདི་ཅི་ནི་ང་རང་གི་སེམས་པས་མ་བཟོད་བྱས་ཨ་ནི་ཚང་མ་ལ་ཞུ་ག་བཅར་ཡིན། བྱས་ཙང་ད་ད་ལྟ་འདི་རྒྱ་གར་གྱི་MBC་གི་གཞས་པ་ཨང་གྲངས་དེ་ཚོ་ངེད་ཀྱི་ཕ་གི་ཟུར་ལ་ང་རང་གི་ཁ་པར་གྱི་ད་ལྟ་བརྙན་ཐུང་འདི་གི་ཟུར་ལ་དེ་བཞག་ཡས་ཀྱི་ཐབས་ཤེས་ཞུ་གི་ཡིན། ཨ་ནི་ཁ་པར་ཨང་གྲངས་མ་འདྲ་བ་གཉིས་འདུག་ཁ་པར་ཨང་གྲངས་མ་འདྲ་བ་གཉིས་ཆ་ལ་གཞས་པ་བཏང་རོགས་གནང་། ཨ་ནི་ཁ་པར་མ་འདྲ་བཀྱག་གི་འདུག་ཤུགས་ཆེ་བཀྱག་གི་འདུག་ཨ་ནི་གཟའ་ཟླ་བ་ནས་ཨ་ནི་གཟའ་པ་སངས་བར་དུ་ཨ་ནི་ཁོ་རང་གི་ལས་ཁུངས་དེ་སྒོ་ཕྱེ་གི་འདུག་ཨ་ནི་ཆུ་ཚོད་9་པ་ནས་ཆུ་ཚོད་12་བར་དུ་བྱས། ཨ་ནི་ཆུ་ཚོད་2་པ་ནས་ཨ་ནི་ཆུ་ཚོད་5་པ་བར་དུ་རེད་ཤག་ཁ་པར་དེ་འདི་འདྲ་རེད་ཤག་ཨ་ནི་ལས་ཁུངས་རང་ལ་ད་ང་ད་ལན་བཅར་དགོས་ཁེལ་མ་སོང་། བྱས་ཙང་འདི་ཡིན་དུས་ཙང་ནས་དཔེ་མི་སྲིད་ཀྱི་གཟབ་གཟབ་གནང་རོགས་གནང་ཞུ་གི་ཡོད། དོན་དག་རྡོག་རྡོག་ད་གཙང་མ་ཅིག་ཞུས་ཟིན་པ་ཡིན། ཨ་ནི་ཚང་མ་ཡང་འདི་འདྲའི་ཐོག་ལ་དྲི་བ་དང་འདི་འདྲའི་ག་འདྲ་ག་འདྲ་རེད་ཟེར་ཡང་འདི་འདྲ་ཡིན་པ་ཡིན་ན། མ་ལ་གཤམ་ལ་མཆན་བཀོད་རོགས་གནང་ཞུ་ཡ་ཡིན། དོན་དག་རྡོག་རྡོག་ངའི་སྐད་ཆ་འདི་ཚོ་ཁོ་རང་MBC་ལ་རང་ཀྲང་ལ་སི་སྐད་ཆ་མེད་པ་བྱས་MBC་རང་ལ་སྐད་ཆ་དྲིས་ཡིན། འོ་འདི་འདྲ་རེད་ཞུ་ཡ་ཡིན། ད་དོན་དག་རྡོག་རྡོག་ཏི་དུ་བ་ཡ་ཤི་ཡོད་མཁན་ཏི་དུ་བ་ཡ་ཤི་ཟེར་གྱི་རེད་བ་ད། འོ་དེ་འདྲས་ཡོད་མཁན་ཚོ་གིས་ཨ་ནི་བལ་ཡུལ་ལ་ཕེབས་མཁན་དང་ཨ་ནི་རྒྱ་གར་བརྒྱུད་བྱས་གནམ་གྲུ་བརྗེ་པོ་རྒྱག་མཁན་ས་ཆ་གཞན་དག་ཡིན་གཅིག་མིན་གཅིག་བལ་ཡུལ་ཕེབས་དགོས་མ་རེད་བ། དཔེར་ན་ཆ་བཞག་ན་བེང་ཀོག་འདྲ་བོ་ཅིག་ཕེབས་ཀྱི་ཡོད་ན་འཆམ་འཆམ་ལ་ཕེབས་ཀྱི་ཡོད་ན་ཨ་ནི་རྒྱ་གར་ལ་བརྗེ་པོ་བརྒྱབ་བྱས་ཡང་བེང་ཀོག་ལ་ཕར་ཕེབས་དགོས་ཀྱི་ཡོད་ན་ད་ཡིན་གཅིག་མིན་གཅིག་ཝི་ས་དེ་ངེས་པར་དུ་དགོས་ཀྱི་འདུག་ཞུ་ཡ་ཡིན། ཝི་ས་དེ་ཉུང་མཐའ་ལ་ཏི་དུ་བ་ཡ་ཤི་ཡིན་ན་ཝི་ས་ལ་ཉུང་མཐའ་ལ་ཉི་མ་45་དང་མང་མཐའ་ལ་ཟླ་བ་2་འགོར་གྱི་འདུག་འོ་དེ་འདྲ་རེད་ཤག་ཨ་ནི་པཱ་སི་པོར་ཡོད་མཁན་ཡོད་པ་ཡིན་ན། ལུང་པ་དེ་གི་མི་སེར་ཡིན་པ་ཡིན་ན། ཨ་ནི་བདུན་ཕྲག་གཅིག་དང་ཉི་མ་10་ནང་ལོགས་ལ་ལས་སླ་པོ་ཅིག་ནས་རག་གི་རེད། ཨ་ནི་ཁོ་རང་ཚོ་MBC་གི་ཕྱག་ལས་གནང་མཁན་ཚོ་འོ་དེ་འདྲ་གསུང་གི་འདུག་བྱས་ཙང་ཚང་མས་ཀྱི་ཨ་ནི་གནས་ཚུལ་མ་གོ་མ་ཐོས་པ་ང་རང་གི་གང་ཡོད་པ་དེ་ཚང་མ་ལ་འདི་འདྲའི་གནས་ཚུལ་ཞིག་ཞུ་ག་བཅར་ཡིན། མི་གཅིག་ལ་ཕན་ན་ཕན་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ད་གནས་ཚུལ་དེ་ཧ་མ་གོ་བྱས་ཨ་ནི་གནམ་ཐང་ལ་ཕར་སླེབས་པ་ཡིན་ན་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཀྱི་རེད་བ། ཨ་ནི་མི་གཅིག་ལ་དཀའ་ངལ་ཞིག་འཕྲད་བསྡད་ན་ང་ཚོ་ལ་མ་གོ་བའི་གནས་ཚུལ་ཞིག་རེད་བ། བྱས་ཙང་འོ་འདི་ཞུ་ག་བཅར་ཡིན། ཨ་ནི་ཚང་མས་ཀྱི་ཨ་ནི་འདི་ཚོ་གནས་ཚུལ་འདི་ཚོ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་སྐབས་དང་དུས་ལ་གནས་ཚུལ་མང་པོ་འགྱུར་བ་ཐེབས་འགྲོ་གི་འདུག་ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་ཞུ་ཡ་ཡིན། འདི་དང་གཅིག་བྱས་ཨ་ནི་གནས་ཚུལ་གསར་བ་ཅིག་ག་རེ་ཞུ་དགོས་ཞུ་བ་ཡིན་ན། ད་ལྟ་འདི་ཅིག་འདུག་ད་ལྟ་འདི་མཉེན་ཆས་ལབ་དགོས་རེད་ད། ཨེབ་སི་ཅིག་འདུག་རེད་བ། ཨེབ་སི་ཅིག་དེང་སང་ཧྥ་རན་སི་ནང་ལ་ཨེབ་སི་ཅིག་ཐོན་ཤག་ཨེབ་སི་ནང་ལོགས་ལ་ཀག་ཏུ་ཝི་ཏལ་དང་ཀག་ཏུ་སི་ཇུ་གཉིས་སི་ཀེན་བྱས་ནས་ཉར་ཡས་འདུག་མཁྱེན་སོང་། ད་གལ་སྲིད་ང་ཚོ་ཀག་ཏུ་སི་ཇུ་དང་ཀག་ཏུ་ཝི་ཏལ་གཉིས་བརླག་གི་རེད་བསམ་བྱས་ཨ་ནི་ནང་ལ་བཞག་བཞག་པ་ཡིན་ན། ད་ཁ་པར་དེང་སང་མི་ཤུགས་ཆེ་ཁ་པར་འཁྱེར་འགྲོ་དགོས་རེད་བ། ཁ་པར་དེ་ནང་ལ་ཨེབ་སི་དེ་ཌའུན་ལོཌ་བྱས། ཨེབ་སི་དེ་ངས་འདིར་མར་བཞག་ཡས་ཀྱི་ཐབས་ཤེས་བཏང་གི་ཡིན་རེད་བ། ཨེབ་སི་དེ་མར་ཌའུན་ལོཌ་བྱས། ཨ་ནི་ཨེབ་སི་དེ་ཌའུན་ལོཌ་བྱས་ས་ནས་ད་ལྟ་ཀག་ཏུ་སི་ཇུ་དེ་སི་ཀེན་བྱས། ཨ་ནི་ཀག་ཏུ་ཝི་ཏལ་སི་ཀེན་བྱས་པ་ཡིན་ན་ཨ་ནི་རྗེས་མ་ཨེམ་ཆི་འགྲམ་བསྟན་དུས་ས་ནས་ཨ་ནི་ཨེམ་ཆི་གིས་འདི་འདྲ་སི་ཀེན་བྱས་ཏེ་ད་ལྟ་ད་རྒྱུ་རེད། ད་ཤུགས་ཆེ་ལ་ད་ད་རེས་ཀྱི་ད་མགྱོགས་པོ་ད་རེས་ཀྱི་ད་རེ་བ་རྒྱག་གི་འདུག་བྱས་ཙང་ཨ་ནི་ཁ་པར་ནང་དུ་སྟོན་པ་ཡིན་ན་ཁ་པར་ནང་དུ་སྟོན་པ་དང་ཨ་ནི་ཨེམ་ཆི་གིས་སི་ཀེན་བྱས་པ་དང་ཨེམ་ཆིའི་འགྲམ་ལ་ཨ་ནི་ཀག་ཏུ་ཝི་ཏལ་དེ་འཁྱེར་མ་དགོས་བྱས། ཨ་ནི་ཀག་ཏུ་སི་ཇུ་འདྲ་བོ་ཅིག་ཡིན་ན་ལམ་ཁ་ལ་ཉེན་རྟོག་པ་དེ་ཚོ་དང་ད་ག་ནང་བཞིན་གྱི་ཡང་སོ་སོ་ཅིག་ལས་ཁུངས་དང་དེ་འདྲ་ལ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཀག་ཏུ་སི་ཇུ་གི་དེ་སྟོན་པ་དང་ཁོ་ཚོ་སི་ཀེན་བྱས་ནས་ཏག་ཏག་དེ་ཡག་པོ་འདུག་བསམ་གྱི་འདུག་ཨ་ནི་དེ་ཡང་ང་ཚོ་ཀག་ཏུ་སི་ཇུ་བརླག་པ་ཡིན་ན་ཡང་བཟོ་ཡས་ལ་བཟོ་ཁག་པོ་བྱས། ཨ་ནི་བཟོ་ཡས་ལ་ཨ་ནི་དངུལ་སྒོར་མོ་ཡང་200 300་ཞིག་བཏང་དགོས་ཀྱི་ཡོད་རེད་བ། ཨ་ནི་འོ་དེ་ཚོ་དཀའ་ངལ་ཤུགས་ཆེན་པོ་འདུག་བ། བྱས་ཙང་འོ་དེ་འདྲ་རེད། ཨ་ནི་ཀག་ཏུ་ཝི་ཏལ་དེ་ཚོ་བརླག་པ་ཡིན་ན་ད་སྐྱོན་ཞེ་དྲག་ཡོད་མ་རེད། ཀག་ཏུ་ཝི་ཏལ་བཟོ་ཡས་དེ་ཚོ་ཏོག་ཙམ་དྲག་ག་འདུག་དྲ་རྒྱ་ནང་ལ་ཨ་ནི་དངུལ་སྤྲད་དགོས་ཀྱི་མི་འདུག་ཨ་ནི་བརླག་ན་བརླག་སོང་ཟེར་དང་ཡང་འོ་འདི་འདྲའི་ཁོ་ཚོ་སྐད་ཆ་དྲི་གི་འདུག་བརླག་སོང་བས་ཡང་ན་འཕྲོ་བརླག་འགྲོ་སོང་བས་སྐད་ཆ་དྲི་གི་འདུག་འདི་འདྲའི་གི་མ་གཏོགས་ཨ་ནི་ཀག་ཏུ་ཝི་ཏལ་བཟོ་ཡས་ལ་དངུལ་སྤྲད་དགོས་ཀྱི་མི་འདུག་འོ་འདི་འདྲ་ཞུ་ཡས་ཡིན། ད་འདི་ན་རྡོག་རྡོག་ད་འདི་འདྲ་ཨ་ནི་གནས་ཚུལ་ཅིག་བཅར་ཡིན། ཨ་ནི་དེ་དང་གཅིག་བྱས་ཨ་ནི་ད་མོ་ཊ་ཡོད་མཁན་དང་སྦག་སྦག་ཡོད་མཁན་ཚོ་གིས་ད་ཨིན་ཤུ་རན་སི་ཡོད་ར། ཨིན་ཤུ་རན་སི་དེ་ཚོ་སྤྱི་ཟླ་4་པའི་གི་ཕྱི་ཚེས་21་ནས་བྱས་ཨིན་ཤུ་རན་སི་གི་ད་ལྟ་ང་ཚོ་མོ་ཊའི་སྒང་ལ་ཅིག་སྦྱར་གི་ཝི་ཉེཊ་ལབ་ཀྱི་རེད། དེ་འདྲའི་ཤོག་གུ་གྲུ་བཞི་ཅིག་དེ་ལ་སྦྱར་དགོས་ཀྱི་ཡོད་རེད། མོ་ཊ་ཡིན་ན་མོ་ཊ་ཤེལ་སྒོ་སྒང་ལ། སྦག་སྦག་ཡིན་ན་སྦག་སྦག་སྒང་ལ་སྦྱར་དགོས་ཀྱི་རེད། ག་ཟེར་ན་ད་འདི་ཨིན་ཤུ་རན་སི་སྤྲད་ཡོད་ཟེར་དཔང་རྟགས་འདྲ་བོ་ཅིག་རེད་བ། ད་འདི་སྤྱི་ཟླ་4་པའི་གི་ཕྱི་ཚེས་1་ནས་བྱས་འདི་མེད་པ་ཆགས་རེད། ད་ཨིན་ཤུ་རན་སི་ཅིག་སྤྲད་ཨ་ནི་ཁོ་ཚོ་གིས་ད་ཨིན་ཤུ་རན་སི་ཁྱོད་རང་ཨིན་ཤུ་རན་སི་ཟླ་བ་ཟླ་བ་སྤྲད་ཀྱི་ཡོད་རེད་ཟེར་ནས་རྒྱུ་མཚན་ཅིག་ང་ཚོ་ལ་ཡོང་གི་རེད་བ། དེ་མ་གཏོགས་གཞན་ཤོག་གུ་སྔོན་མ་ནང་བཞིན་ཤོག་གུ་འདི་སྦག་སྦག་དང་མོ་ཊ་སྒང་ལ་སྦྱར་དགོས་ཀྱི་ཡོད་མ་རེད། ད་འདི་ག་རེ་ཟེར་ལབ་ན་ཁོ་ཚོ་གི་ཨིན་ཤུ་རན་སི་གི་ལས་ཁུངས་དང་ཉེན་རྟོག་གི་ལས་ཁུངས་གཉིས་ཁོ་ཚོ་འབྲེལ་བ་བྱེད་བྱས། སྦག་སྦག་གི་ཨང་གྲངས་དང་ད་ག་ནང་བཞིན་གྱི་མོ་ཊའི་གི་ཨང་གྲངས་དང་ཁོ་གཉིས་མཐུན་བྱས། ད་ཉེན་རྟོག་པས་ཀྱིས་མོ་ཊའི་ཨང་གྲངས་དང་སྦག་སྦག་གི་ཨང་གྲངས་གཉིས་བརྟག་དཔྱད་བྱས་པ་ཡིན་ན་ཨིན་ཤུ་རན་སི་ཡོད་མེད་འདི་ནས་ལམ་སང་ཧ་གོ་གི་རེད། འོ་གནས་ཚུལ་དེ་འདྲའི་གསར་བ་ཞིག་རེད་ཤག་ཞུ་ཡ་ཡིན། ཨ་ནི་ད་གནས་ཚུལ་གསར་བ་གཞན་པ་ཞིག་ར་ཞུ་ཡས་གང་ཡང་མི་འདུག་ཨ་ནི་ད་གཙོ་བོ་གཙོ་བོ་ད་ལྟ་ང་བཅར་ཡས་དེ་ད་ལྟ་དེ་ག་རེ་ཞུ་དགོས་རེད། ཨ་ནི་རྒྱ་གར་ལ་ཊ་རན་སི་ཕར་བྱེད་མཁན་ཡིན་པ་ཡིན་ན་ཨ་ནི་ངེས་པར་དུ་བི་ས་དགོས་ཀྱི་འདུག་བི་ས་དེ་ཡང་ཨ་ནི་བི་ས་ཞུ་བ་ཡིན་ན་ཉི་མ་45ཉུང་མཐའ་ལ་དང་མང་མཐའ་ལ་ཉི་མ་ཟླ་བ་2འགོར་གྱི་འདུག་ཞུ་ཡ་ཡིན། ཨ་ནི་ཚང་མས་ཀྱི་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། གནས་ཚུལ་དེ་ཚོ་ཚང་མ་ཡར་ཕར་ཚུར་ཨ་ནི་ཁྱབ་སྤེལ་གནང་རོགས་གནང་། སོ་སོ་གྲོགས་པོ་གྲོགས་མོ་རེད། ད་ག་ནང་བཞིན་གྱི་ཏི་དང་སྲིད་བྱུས། ཏི་དང་སྲིད་བྱུས་དང་བཀག་དང་སྲིད་བྱུས་བེད་སྤྱོད་བཏང་གནང་མཁན་གྱི་ཡར་མར་རྒྱ་གར་ལ་ཊ་རན་སི་ཕར་བྱེད་མཁན་ཡོད་པ་ཡིན་ན་ཡང་འདི་ཚོ་ཚང་མ་ལ་མར་ངས་གནས་ཚུལ་འདི་མར་ཁྱབ་སྤེལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཨ་ནི་གཙོ་བོ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་བསྐལ་པ་ཁྲི་ཕྲག་ཁྲི་ཕྲག་བར་དུ་བརྟན་པ་དང་། ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་བའི་སྨོན་འདུན་དང་བཅས་བོད་རྒྱལ་ལོ་ཞུ་ཡ་ཡིན། ཐུགས་རྗེ་གནང་།